བཀྲ་ཤིས་བདེ་ལེགས། ད་རིང་འདི་ལ་ནང་བསྟན་ཕུན་ཚོགས་ལྟེ་གནས་ཀྱིས་བཟོས་བཞག་ཡོད་པའི་གི་ད་ཁ་པར་ནང་བཅུག་ཆོག་པའི་གི་མཉེན་ཆས། དཔེ་ཀློག་མཉེན་ཆས་ཟེར་ཡ་དེ། ཨེན་ཌྲོ་རྟགས་ཅན་གྱི་ད་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ནང་ལོགས་ལ་ག་འདྲ་སེ་བླུག་དགོས་ཡོད་མེད་དེ་ཞུ་ཡ་ཡིན། དང་པོ། ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ནང་ལོགས་ལ་བཞག་དགོས་ཡོད་ན་དང་ཤོས་དེ་ནང་བསྟན་ཕུན་ཚོགས་ལྟེ་གནས་ཀྱི་དྲ་རྒྱ་གི་ཁ་ཕྱེ་དགོས་ཡོད་རེད། སྒོ་ཕྱེ་དགོས་ཡོད་རེད། དང་པོ་དེ་པའེ་ཏུ་ཟེར་ཡ་དེ་གི་ནང་ལོགས་ལ་འགྲོ། པའེ་ཏུ་ནང་ལོགས་ལ་འགྲོ། ཁ་བྱང་དེ་སྦྱར་དགོས་ཀྱི་ཡོད་རེད། ཁ་བྱང་དེ་ pdrc.info ད་ངས་དེ་ནང་ལ་བྲིས་བཞག་འདུག་ཨ། ཨོ་དེ་ནང་ལོགས་ལ་བཅུག་དེ་འཐེན་པ་ཡིན་ན་ད་དེ་གི་ནང་ལོགས་ལ་མང་པོ་ཅིག་ཐོན་སླེབས་ཀྱི་འདུག་ཨ། དེ་གི་ནང་ལོགས་ནས་ཁྱེད་རང་ཚོ་གི་དང་ཤོས་དེ་འཚོལ་དགོས་ཡོད་རེད། Buddhist Digital Resource Center ཟེར་ཞིག་འདུག་ཨ། དང་ཤོས་དེ། ཨོ་དེའི་སྒང་ལ་གཅིག་མནན། གཅིག་མནན་པ་ཡིན་ན་ཨ་ནི་ནང་བསྟན་ཕུན་ཚོགས་ལྟེ་གནས་ཀྱི་ད་ད་ལྟ་གི་དྲ་རྒྱ་དེ་དུ་ཁ་ཕྱེ་ཡོང་གི་རེད། དྲ་རྒྱ་དེ་དང་པོ་དུ་སུ་ཐོན་ཡོང་དུས་ཙམ་པ་རྒྱ་ཡིག་ནང་ལོགས་ལ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་བོད་ཡིག་ནང་ལོགས་ལ་ཕར་འདེམས་དགོས་ཀྱི་ཡོད་པ་ཡིན་ན། འདི་གི་ད་ལྟ་གི་གཡས་ཕྱོགས་ཀྱི་ཟུར་གཅིག་འདུག་ཨ། དེ་ལ་འགྲོ་ན་སྐད་ཡིག་བསྒྱུར་ས་ཡོད་རེད། དེ་ལ་བོད་ཡིག་ཨིན་ཇི། རྒྱ་ཡིག་གསུམ་ཀ་ལ་བསྒྱུར་ས་འདུག་ཨ། དེའི་སྒང་ལ་བསྒྱུར་ཐུབ་ཀྱི་ཡོད་རེད། ད་ད་ལྟ་དེ་ནང་བསྟན་ཕུན་ཚོགས་ལྟེ་གནས་ཀྱི་དྲ་རྒྱ་ཚང་མ་ཐོན་སླེབས་མི་འདུག་ཨ། ཐོན་ཡས་ཀྱི་ཆེད་དུ་ཁྱེད་རང་གི་དེ་གི་དེ་ལ་དེའི་སྒང་ལ་གཅིག་མནན་ཤོག་ད། ཨོ་ད་ཐོན་ནས་སླེབས་སོང་། ད་ད་ལྟ་གི་དེ་དཔེ་ཀློག་མཉེན་ཆས་དེ་ཨ་ནི་དེ་གི་འོག་དེ་ལ་ལྟ་བ་ཡིན་ན་ཕབ་ལེན་བྱེད་ས་གཉིས་སྒང་ལ་ཕབ་ལེན་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་གི་ཨེན་ཌྲོ་དང་ཀུ་ཤུ་མ་ལག་ཅན་གྱི་ཁ་པར་གཉིས་ཀ་ནང་ལ་ཕབ་ལེན་བྱེད་ཐུབ་ཀྱི་ཡོད། ད་ད་ལྟ་ང་ཚོ་དགོས་ཡ་དེ་ད་ལྟ་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ནང་ལོགས་ལ་རེད་བ། དེ་འདི་དམ་པ་ཁྱེད་རང་གི་གཡོན་ཕྱོགས་དེའི་སྒང་ལ་མནན་དགོས་ཀྱི་ཡོད་རེད། གཅིག་མནན་པ་ཡིན་ན་ཁོ་ཕབ་ལེན་བྱེད་ཡོང་གི་རེད། དེ་དོ། དེ་ལ་གསུམ་དུ་ཤར་སླེབས་སོང་། ད་ཁོ་ཁྱེད་རང་གི་ག་རེ་འདེམས་ན་འགྲིག་གི་རེད། ད་ངས་ཡིན་ན་ནམ་རྒྱུན་དང་པོ་དེ་དུ་འདེམས་བཞག་གི་ཡོད། དུ་དང་པོ་དེ་མར་འདེམས་བཞག་ཤོག་ད། ཨ་ནི་ཁོ་དེའི་སྒང་དེ་ལ་ཕབ་ལེན་བྱེད་ཡོང་གི་འདུག་དེ་སྒང་དེ་ལ་མཐོང་གི་འདུག་ཁོ་ཕབ་ལེན་དེ་ད་ལྟ་བྱེད་བཞིན་པ་རེད་དོ། དེ་དོ་དེ། འདི་ཕབ་ལེན་འདི་ད་གང་ལྟར་དྲ་རྒྱ་ཡག་པོ་ཡོད་ན་ཞེ་དྲག་འགོར་གི་མ་རེད། དྲ་རྒྱ་ཡག་པོ་མེད་པ་ཡིན་ན་དྲ་ལམ་ཟེར་གི་འདུག་བ། དེ་དྲ་ལམ་ཡག་པོ་མེད་པ་ཡིན་ན་ཏོག་ཙམ་ཅིག་འགོར་མདོག་ཁ་པོ་རེད། ད་ད་ལྟ་འདི་དྲ་ལམ་ཡག་པོ་འདུག་ཨ། མགྱོགས་པོ་ཚར་ས་རེད། ད་དེ་བྱས་ནས་ཚར་འགྲོ་འདུག་ཁོ་ཕབ་ལེན་བྱས་ནས་ཚར་འགྲོ་འདུག་ད་སྐར་ཆ་2་སྐར་ཆ་1། འོ་དེ་བྱས་ནས་ཕབ་ལེན་འོ་ཚར་སོང་བ་དེ། ཕབ་ལེན་ཚར་བ་དང་ད་ལྟ་ཁ་པར་འགའ་ཞིག་ནང་ལོགས་ལ་ད་ཕབ་ལེན་བྱས་ཚར་བ་དང་ད་ལྟ་གི་དེ་དེ་ཅིག་ཤར་ཡོང་གི་འདུག་བ། དེ་ཤར་གི་མ་རེད། ཁྱེད་རང་ཕྱིན་ཅི་ཕབ་ལེན་བྱས་ཚར་བ་དེ་གི་སྒང་ལ་མནན་པ་ཡིན་ན་གཞི་ནས་ད་ནང་འཇུག་བྱེད་ཡ་གི་དེ་སླེབས་གི་རེད། ད་ད་ལྟ་ང་ཚོ་ཡིན་ན་ཁ་ཐུག་སླེབས་སོང་། ཁོ་ཐད་ཀར་སླེབས་སོང་། སླེབས་དུས་ཙམ་པ་ཁ་ཐུག་ལ་ཨན་ཀྲང་ཟེར་གི་འདུག་རྒྱ་ཡིག་ནང་ལ་ནང་འཇུག་བྱེད་ཀྱི་ཡིན་ཟེར་དེ་སྒང་ལ་གཅིག་མནན་ཤོག་ད། ཁོ་ནང་འཇུག་བྱེད་བཞག་གི་རེད། འདི་ཡང་ནི་ད་ཁ་པར་ལ་རག་ལས་རེད། ཁ་པར་ཡག་པོ་ཡིན་ན་མགྱོགས་པོ་ནང་ལོགས་ལ་ནང་འཇུག་བྱེད་ཐུབ་ཀྱི་རེད། ཁ་པར་ཡག་པོ་མེད་ན་དེ་འགོར་གི་རེད། ད་འདུག་སེ་ནང་འཇུག་བྱས་ཚར་སོང་ཨ། ནང་འཇུག་བྱས་ཚར་དུས་ཙམ་པ་ཁྱེད་རང་ཐད་ཀར་སྒོ་ཁ་ཕྱེ་བཞག་ན་འགྲིག་གི་རེད། དཔེ་ཀློག་མཉེན་ཆས། མིན་ན། ད་འདི་ནི་ཝན་ཁྲིན་ཟེར་ཡ་ཚར་སོང་ཟེར་ཡ་དེ་མནན་བྱས་ཨ་ནི་ཁྱེད་རང་ཕ་གི་ལ་ཅིག་དཔེ་ཀློག་མཉེན་ཆས་ཁ་ཕྱེ་ན་འགྲིག་གི་རེད། ད་ང་ཚོ་གིས་ཐད་ཀར་ཁ་ཕྱེ་བཞག་པ་རེད་བ། ད་ཁ་ཡ་ཟེར་ཡ་དེའི་སྒང་ལ་ཅིག་མནན་ཤོག་ད། ཡང་དཔེ་ཀློག་མཉེན་ཆས་ཐད་ཀར་ཁ་ཕྱེ་ཡོང་གི་རེད། ང་ཚོའི་མཉེན་ཆས་དེ་འདྲ་རོགས་བྱས་ཡོད་རེད། ད་གང་ལྟར། ད་འདི་གི་ནང་ལོགས་ནས་དང་པོ་སྐད་ཡིག་དེ་འདེམས། བོད་ཡིག་འདེམས་རེད་བ། ཨ་ནི་བྱོན་པ་ལ་མཉེན་ཆས་ནང་དཔེ་མཛོད་མ་ལག་སྒྲིག་དགོས་པའི་སྐར་མ་འགར་སྒུག་ཟེར་ཡ་ཅིག་ད་དེའི་སྒང་འགྲིག་སོང་ཟེར་ཡ་དེའི་སྒང་ལ་མནན། ནི་ཁོ་མཚན་བྱང་དེ་འབྲི་གི་རེད། མཚན་བྱང་དེ་འབྲི་ཡ་ལ་ཕལ་ཆེར། ངའི་ནང་ལོགས་ལ་འདུག་སེ་བཅུག་དུས་ཙམ་པ་སྐར་མ་6་ནས་7་གི་བར་རུ་ལ་འགོར་གི་འདུག་འདི་སྐར་མ་6་ནས་7་གི་བར་རུ་ལ་ནི་ཁོ་རང་གི་ད་ནང་ལོགས་དཔེ་ཆ་མང་པོ་ཞིག་ཡོད་ར། དེ་གའི་དེ་ཕ་གི་ཁྱེད་རང་གི་མཉེན་ཆས་ནང་ལོགས་ལ་བཅུག་བཞག་གི་རེད། བཅུག་བཞག་དུས་ཙམ་པ་ནི་ད་ཐེངས་མ་དང་པོ་དེ་རེད། དེ་རྗེས་ལ་ནི་ཐེངས་མ་གཉིས་པ་གསུམ་པ་དེ་ཅིག་མཉེན་ཆས་ཁ་ཕྱེ་དུས་ཙམ་པ་ནི་ཡང་བསྐྱར་དཀར་ཆག་སྒྲིག་གི་འདི་འདྲ་བྱེད་དགོས་གི་མ་རེད། ཁོ་ཁ་ཐུག་ཁ་ཕྱེ་ཅིག་ནང་ལོགས་འཚོལ་ན་འགྲིག་གི་རེད། ད་ལྟ་ན་འདི་ཁོ་དཀར་ཆག་ ཨང་དང་པོ་གཉིས་པ་ལ་ནི་འགྲིག་གི་འདུག་ད་འདི་ང་ཚོས་འགྲིག་ཚར་ཚར་བར་དུ་ཅིག་སྒུག་དགོས་རེད་བ། ད་འདི་དཀར་ཆག་དེ་འགྲིག་ཚར་འགྲོ་འདུག་དེ་ག་རོ་འགོར་སོང་། སྐར་མ་5་ལྷག་ཙམ་འགོར་སོང་། ཕལ་ཆེར་6་མ་ཟིན་ཙམ། ཨོ་དེ་ཐེངས་མ་དང་པོ་དེ་འགྲིག་པ་ཡིན་ན་རྗེས་མ་ནས་ཡང་ཆེ་འགྲིག་དེ་དགོས་མ་རེད་ཟེར་དེ་སྔོན་ནས་ཞུས་སོང་། ཨོ་དེ་རེད། ད་དེ་ད་ནང་དོན་དཔེ་ཚོགས་ལྟེ་གནས་ཀྱི་དཔེ་ཀློག་མཉེན་ཆས་ཀྱི་ཁོ་དཀར་ཆག་བསྒྲིགས་ཚར་རེད། ཨ་ནི་ཁ་པར་ནང་ལོགས་ལ་ནང་འཇུག་བྱས་ཚར་རེད། དེ་ནས་ཅིག་བྱས་ནས་ཁྱེད་རང་གིས་ད་ནང་ལོགས་ཀྱི་དཔེ་ཆ་བཙལ་ཡ་ད་དེ་གའི་དེ་བཙལ་ཆོག་གི་ཡོད་རེད། ཁྱེད་རང་གིས་དཔེ་ཆ་བཙལ་སྟངས་དང་ནང་ལོགས་ཀྱི་ཅིག་དེ་ལས་གཞན་པ་གི་ཅིག་གནས་ཚུལ་མང་པོ་ཅིག་ཤེས་འདོད་ཡོད་པ་ཡིན་ན། ཨ་ནི་སློབ་ཚན་རྗེས་མ་དེ་གཟིགས་རོགས་གནང་ཞུ་ཡ་ཡིན། བརྙན་རྗེས་མ་དེ་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།